སེམས་ཀྱི་འཁོལ་བ་འགྲོ་ད་ཡ། ས་པ་ཏ་པ་ར་ཏ་ཏྲ་ན་རོ་ཏྲོ་ས་འགྲེང་བུ་སེ་མ་སེ་སེམས། སྤྲོ་སེམས་འོ་ཁ་ན་རོ་འཁོལ་ལ་འཁོལ་བ། ང་ཚོ་སྤྲོ་སེམས་ཀྱི་འཁོལ་བསྡད་པ་རེད་ཅིག་ཡིན་ན། Very excited ཆགས་བསྡད་པ་ཡིན་ན། And we can also use thrilled. I'm thrilled. He was thrilled to the འོ་འདི་འགྲོ། And very fancy. Very fancy ལབ་དུས་ཙམ་པ་ལ་ག་ལབ་དགོས་རེད་ལབ་ན་ཡོད་མ་རེད། ང་ཚོ་གི་དཔེ་འཆར་སྒོ་རུ་ད། Next word གི་ན། Next slide. Fancy. Fancy ལབ་དུས་ཙམ་པ་ལ་ག་རེ་ལབ་ན་ང་ཚོ་གི་དཔེ་མི་ཉར་གྱིན་འདི་བྱེད་སྟངས་ཅིག་བྱེད་ཀྱི་ད་ཡ། ཁ་ཤས་ཀྱི་དཔེ་སྤྲོ་དགེ་དགེ་སྤྲོ་སྤྲོ་འགྲོ་བྱེད་ད་འོ་འདི་ག་རེ། Lavish. He's living a lavish life ལབ་བྱས་དཔེ་ཁོ་གི་མི་ཚེ་འདི་དཔེ་གྲ་རྒྱས་པོ་བཏང་གི་འདུག་འགྲོ་ད། འོ་འདི་ལ་ག་རེ། Lavish. Lavish ནི་ཚིག་འདི་དཔེ་གལ་ཆེན་པོ་འགྲོ་རེད་ད་ལོ། Lavish. Very fat. མི་དཔེ་རྒྱགས་པ་ཡང་འདྲ་ན་འོ་འདི་ལ་ག་རེ། Very fat ལབ་ད། འོ་འདི་ཚབ་ལ་ང་ཚོ་ཐ་སྙད་གང་བེད་སྤྱོད་བཏང་སྲིད་བཏང་ན་འགྲིག་གོ་ལབ་ན། ཁྱོད་དཔེ་རྒྱགས་པ་འདུག་འགྲོ་ད་ཨེ་འདི་འགྲོ་ལབ་ན་ཡག་པོ་མ་རེད། ཨ་ནི་ག་རེ། Obese. དེ་ཚོ་ལ་ག་རེ། Obese འདུག་ད། Very friendly ལབ་དུས་ཙམ་པ་ལ་ག་རེ་ལབ་ན་དཔེ་མི་ད་ཁ་ཤས་དཔེ་འཆམ་པོ་འགྲོ་དང་གྲོགས་པོ་ལྟ་བུ་གི་མཛའ་བོ་མཛའ་བོ་ཡོད་རྒྱུ་འདྲ་ཡ། ང་ཚོ་གི་ཁ་ར་ཏ་ཁྲ་ན་རོ་ཁྲོ་ག་སེ་གྲོགས་པ་ན་རོ་པོ་གྲོགས་པོ། ལ་ཏ་ཏ་བ་ཞབས་ཀྱུ་བུ་གྲོགས་པོ་ལྟ་བུ། ཨ་ནི་མའོ་ཛ་ཛ་པ་ན་རོ་པོ་མཛའ་བོ་ཡོད་རྒྱུ། ཨ་ནི་སོ་སོ་གི་མཐུན་པོ་ཡོད་རྒྱུ་འདྲ། འོ་འདི་ཚོ་ལ་ག་ལབ་ཀྱི་རེད་ལབ་ན། ཨ་ནི་ང་ཚོ་གི amiable. Amiable ལ། Very glad ལབ་དུས་ཙམ་པ་ལ་དཔེ་མི་སྲིད་དགའ་དགའ་བོ་ཆགས་ཡ། འོ་དེ་ཐུགས་དགྱེས་པ་དེ་ཚོ་ལ་ཨ་ནི overjoyed. Overjoyed ལ། Overjoyed. Very great ལབ་དུས་ཙམ་པ་ལ་ཨ་མ་ད་དཔེ་མི་སྲིད་ཡག་པོ་ཆགས་སོང་ལབ་ཡ། འོ་དེ་ཚོ་ལ་ག་རེ། Terrific. Terrific ལ། Terrific. Very heavy ལབ་དུས་ཙམ་པ་ལ་དཔེ་ལྗིད་ཁོག་ཚ་བོ་ལ laden. Laden འདི་ཚོ་ལ་འདི། ཨ་ནི very clever འོ་འདི་ཚ་ཚ་ར། Very clever འདི་ཚ་ཚ་ར། Intelligent. Very cute ལབ་ད། Very cute ལབ་དུས་ཙམ་པ་ལ་དཔེ་སྙིང་རྗེ་མོ་འདུག་ལབ་ཡ། སྙིང་རྗེ་བོ་དང་མཛེས་པོ་དང་གྲུང་པོ་རུ་ད། འོ་འདི་ཚོ་ག་རེ། Adorable. You are such an adorable kid འགྲོ་ད། མང་ཆེ་སྤུ་གུ་ཆུང་ཆུང་དང་ཁྱི་དང་འདི་ཚོ་ལ་ལབ་ར། Adorable ལབ་དུས་ཙམ་པ་ལ་དཔེ་སྙིང་རྗེ་མོ་ཤ་ཚ་བོ་བྱས། འོ་འདི་ཚོ་ལ་གོ adorable. ཨ་ནི very dull ལབ་དུས་ཙམ་པ་ལ་ད་གིན་ཉན་ལ་ར་ས། འོ་འདི་གི་ཚབ་ལ་ཨ་ནི tedious. Tedious ལབ་ན་ཁོ་དཔེ་དཀའ་ལས་ཁག་དེ་ཉོ་རུ་གདོང་པ་རེ་སྟུ་རུ་ད་དཀའ་ལས་ཁག་དེ་ས་རེད་འགྲོ། ཨ་ནི very eager. Eager ལབ་དུས་ཙམ་པ་ལ་ག་རེ་ན་ང་ཚོ་གི་དཔེ་ཅིག་ད་ད་གང་ཅིག་ཡོད་ན་གང་ཅིག་ཡོད་ན་ཅིག་ཧ་གོ་དུས་ཅིག་ཆགས་ཀྱི་ད་ཡོད་ཁོ་རང་། ད་འདི་གང་འདྲ་ཡིན་ན་དཔེར་ན་ཆ་བཞག་ན་ད་སང་ཉིན་ནི་མེཆ་ཅིག་འཚོགས་ཡ་རེད་ལབ་ད་ད་གང་འདྲ་ཆགས་ཀྱི་ཡོད་ན་ཨ་མ་ད་ཁོ་ཡི་མགོ་བླུག་ཐུབ་ཡོད་ན་ཅིག་འདྲ་འདྲ་རེད་ཡ། འོ་འདི་ག་རེ། Keen. Keen, very much interested, very much eager ལབ་དུས་ཙམ་པ་ལ he's keen about ཨ་ནི so and so གང་གང་ཡིན་མིན་འོ་འདི་རྒྱུ་མཚན་འདི་ལབ་ན་འགྲིག་ར། ཨ་ནི very evil ལབ་དུས་ཙམ་པ་ག་རེ། དཔེ་སེམས་པ་ནག་པོ་ཡིན་འདི་ད་ངན་པ་འགྲོ། འོ་འདི་ཚོ་ལ་ག་རེ། ཨ་ནི་ང་ཚོ་གི wicked. Wicked ལ། ཨ་ནི very fast ལབ་དུས་ཙམ་དཔེ་མགྱོགས་པོ་ལ་ག་རེ། Quick ར། Quick. Very fierce. Furious མ་རེད་ལ། འདི་ལ very fierce. Fierce ལབ་དུས་ཙམ་པ་ལ་དཔེ་འདི་ཞེད་སྣང་ཚ་བོ་འགྲོ་ལ་ཡ། འོ་འདི་འགྲོ་ག་རེ། ཁ་ར་ཏ་ཁྲ་ན་ཁྲོ་བ་ན་རོ་ཁྲོ་བོ་འགྲོ་ད། འོ་འདི་ཚོ་ལ་འདོད་པ་སོགས་དྲག་པོ་ཡོད་རྒྱུ་འགྲོ་ད། ཐ་ར་ཏ་ཐྲ་ག་དྲག་པ་ན་རོ་པོ་དྲག་པོ། འོ་འདི་ཚོ་ལ fierce ལ། Very fierce. འོ་འདི་ག་རེ། ང་ཚོ་གི་ཚིག་འདི་ཡ་ཡང་ཚིག་གཅིག་ན་ཡ་འདི་དགོས་ན་དོན་དག་གཅིག་པ་བྱས། ཨ་ནི་རྔམ་སྒྲ་འདི་ཚང་མ་གཅིག་པ་ཡོད་རྒྱུ་ད། ཡང་ཚིག་གཅིག་ན་ལ་མ་ལ་དགོས་ན་ཨ་ནི་འདི་ལ་ག་རེ། Ferocious. Ferocious. Very light ལབ་དུས་ཙམ་པ་ལ་ང་ཚོ་གི་ལྗིད་ཁོག་ཡང་པོ་འདི་ལ་གོ་ཆོག་གི་རེད་ལ། ཨ་ནི་ས་ཆ་དཔེ་ཡོད་དང་ཡོད་རྒྱུ་འདི་ད། ཨ་ནི་འོ་འདི་ཚོ་ལ་ག་ལབ་རེད། Luminous. Luminous ལ། Very lively ལབ་དུས་ཙམ་པ་ལ་ང་ཚོ་གི lively ལབ་དུས་གཅིག་ད་ཡ་གྲུང་ཤ་དོད་པོ། ཁ་ར་ཏ་ཁྲ་ཞབས་ཀྱུ་ཁྲུ་ང་གྲུང་ཤ་ད་ན་རོ་དོད་ད་དོད་པ་ན་རོ་པོ་གྲུང་ཤ་དོད་པོ་འགྲོ་དང་། ཨེ་འདྲ་རུ་ད་མགོ་བདེ་ཉག་གོ་འགྲོ་འདི་ད་ཡ། འོ་ནི་ཚང་ཡ་མགོ་བདེ་བོ་ཡ་ཨེ་འདྲ་རུ་ག་རེ། ཏིས་མ་རབས་འགྲོ་འདི་ལ་ལ་མེད་ད། མགོ་གྲུང་པོ་ཡ་ཡག་ག་ཅིག་ཡ་ཨེ་འདྲ་རུ་མི་ཏིས་གདོང་པ་ག་དུས་ནས་ཁྲུང་རི་རི་འགྲོ་ཅིག་ད་ཨེ་འདྲ་ད་ནས་ད་ངི་བྲོས་ཨེ་འདྲ་ཁ་ཤས་གདོང་པ་མཐོང་བ་དང་ཉོབ་ཀྱི་ད་ང་ཚོ་འོ་འདྲ་རུ་མ་ཡིན་པ་ཡ་དཔེ་གྲུང་རི་རི་འགྲོ་ད། Lively འོ་འདི་ལ་ག་རེ། Animated. Animated. He has such an animated face ལབ་ཅག་འོ་དེ་དཔེ་གདོང་པ་དཔེ་གྲུང་པོ་འགྲོ་ཅིག་ཡ། སོ་སོ་ཕ་ཆོས་དེ་གའི་ཡུལ་ཅིག་བཟོས་ད་སེམས་པ་ཚང་མ་འོ་དེ་ལ animated ལབ་ད་ལོ། ཨ་ནི very lovely ལབ་དུས་ཚང་མ་དཔེ་སྙིང་རྗེ་མོ། འོ་དེ་ལ་ཨ་ནི་ག་རེ། Very cute, very lovely ལབ་དུས་ཚང་མ་གཅིག་པ་རེད། དཔེ་སྙིང་རྗེ་མོ་འདུག་འགྲོ་ད། འོ་དེ་ཚང་མ་ལ་ཨ་ནི་ག་རེ། Adorable ལབ་ཆོག Adorable། ལགས་སོ། ད་འོ་འདི་ཚོ་རེད་ར། ཨ་ནི་ཚིག་འདི་ཚོ་རྒན་ལགས་ཁྱེད་རང་ཚོ་ ཨིན་ཇི་དེ་ཚོ་ཆུང་རུ་བཏང་བ་ན་ག་དུས་ཡིན་ན་very cold, very hot, very deep, very dear ཨེ་འགྲོ་ལབ་དེ་ཡོང་མ་རེད་ར། Very excited འགྲོ་མ་ཡིན་པ་བྱས། I'm thrilled འགྲོ་དང་ཚིག་གཅིག་གཅིག་བེད་སྤྱོད་བཏང་ལ་མི་ཕལ་ཆེར་དེ་ཨེ་སེམས་བྱ། Oh my God རྒན་ལགས་དེ་ཡང་ཚིག་ཡང་ཨོ་རྒྱལ་དུ་སེམས་བྱ། མུ་འདི་འགྲོ་ཆེར་དུ་ལ་སོ་རྒན་ལགས་ཁྱོད་ཚོ་ཚིག་གཅིག་གཅིག་དེ་སྦྱང་ཡ་འགོ་ཚུགས། འོ་འདི་འགྲོ་ཅི་རེད། ཨ་ནི་ངས་རྒྱང་དུས་སི་ལའིཌ་གཞན་པ་དེ་གཉིས་ནང་ལ་གཉིས་བཟོས་དེ་ར། འོ་འདི་རྒན་ལགས་ཁྱོད་རང་ཚོ་བློ་དང་ཁ་ཤས་ཀྱི་མགོ་འོ་འདི་བེད་སྤྱོད་འདུག་བསམ་ན་ངས་ཀྱང་མགོ་ནས་ལབ་དགོས་མེད་འོ་འདྲ་བྱས་ན་ཨ་ནི་སྲིད་ད་ར། ལགས་སོ། རྒན་ལགས་ཁྱོད་རང་ཚོ་ཚང་མ་འོ་འདི་གཅིག་ཀློག་ཤག་ད་རྗེས་ལ་ཡོ། ཨ་ནི་ད་རིང་འཛིན་གྲྭ་ནས་ཨ་ནི་དྲི་བ་འགྲོ་ཡོད་ན་རྒན་ལགས་ཁྱོད་ཚོ། དྲི་བ་འགྲོ་བྱས་ད་གཙོ་བོ་ད་ང་དང་པོ་རྒན་ལགས་ང་རང་ཚོ་ཚང་མ་ཡར་མར་སྐད་ཆ་བཤད་ནས་ད་ཤིང་ཏོག་དང་ཚལ་དེ་ཚོ་གི་མིང་དེ་ཚོ་བྱས་ནས་very very ལབ་ནས་བེད་སྤྱོད་མང་པོ་བཏང་མ་དགོས་པ་བྱས། འོ་འདི་གི་ཚིག་གི་ནས་མང་པོ་སྦྱངས་ར། ད་རྒན་ལགས་ཁྱོད་རང་ཚོའི་ཁ་སང་བསླབ་ད་ལ་སྐྱོན་ནས་ག་གི་ལྷག་འདུག་ལབ་ན། ང་ཚོ་གི་ཀོན་ཇང་ཤན་ལབ་ཡིན་ཞིག་མི་འདུག་འོ་འདི་རྒན་ལགས་ཀྱིས་ཌི་ཊེལ་ལ་བསླབ་ད་ལ་ས་རྒན་ལགས་ཁྱོད་ཚོ་བྱས་ཙང་ཀོན་ཇང་ཤན་ལབ་ཡིན་འདི་ལྷག་ཤག་ཨ་ནི་འོ་འདི་སློབ་ཚན་འདི་ཁྲིད་འོ་ར། ཀོན་ཇང་ཤན། ཨ་ནི་ཀོན་ཇང་ཤན་མ་ཡིན་པ་ཡང་གཞན་པ་གང་ལབ་དགོས་ན་རྒན་ལགས་ཁྱོད་ཚོ། གཞན་ལ་ག་རེ་ཡིན་ན། གཞན་པ་ཚང་མ་སྒྲ་དཀར་རུ་བྱེད། ཨོ་ཁེ། གསུངས་དང་རྒན་ལགས་གཅིག་གིས་ལབ་རོགས་བྱེད། གང་སྦྱང་གི་ཕྲུ་གུ་འདུག་རྒན་ལགས་ཁྱོད་ཚོ། ཨོ་རེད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 ། ཆོས་ཚིག་འདི་ལྷག་ཡོད་ར། ཆ་ན་ཆོས་སུ་ཆོས་ཚིག་ཡོད་ཚིག་ག་ཅིག་ཆོས་ཚིག་ག་རེད་ཟེར། ཨ་ནི་ཆོས་ཚིག་ལབ་དུས་ཙམ་པ་རྒན་ལགས་ཁྱོད་རང་ཚོ་གི་ཡང་ད་ཨའི་པེཌ་འོ་འདི་གི་ང་ལ་བཏང་འདུག་ཨ། འོ་འདི་ང་ལ་ལབ་ད་ར། ཆོས་ཚིག་ལབ་ན་ག་འདྲའི་འདྲ་བོ་ཅིག་ལབ་ཀྱི། འོ་འདི་དང་པོ་ནས་ལབ་ད་ར། ཚིག་ག་འདྲའི་འདྲ་བོ་ནས་འགོ་ཚུགས་རེད། འོ་འདི་ཅིག་ལབ་ན་ཨ་ནི་འོ་འདི་འདྲ་བོ་འདྲ་བོ་འདི་ཚིག་ར་མང་པོ། Okay, about conversation བྱས། ཚིག་གྲུབ་རིང་པོ། ལགས་སོ། ཚིག་གྲུབ་རིང་པོ་ད་དེ་ཚོ་ཡོད་ར། ང་ཚོ་གི་གཏོང་ཡིག་བྲིས་དུས་དང་འདི་ཚང་མ་མང་ཆེ་ཚིག་གྲུབ་རིང་པོ་རེད་ད་ལོ་རྒན་ལགས། དམིགས་བསལ་གྱི་འདི་ཚིག་གྲུབ་རེད་ལབ་ནས་ཨེ་འགྲོ་ཅིག་ད། ཨེ་འགྲོ་ཡིན་ནའི་འགྲིག་གི་རེད། ཡིན་ནའི་ཚིག་གྲུབ་ཁ་ཤས་ཅིག་ནས་རིང་པོ་ཁ་ཤས་ཅིག་བྱས། གཙོ་བོ་རྒན་ལགས་ཁྱེད་རང་ཚོ་གཏོང་ཡིག་བྲིས་སྟངས་དེ་ཡག་པོ་ཅིག་ནང་ལོགས་ནང་དོན་ཅིག་གི་འོ་འདི་བྲིས་སྟངས་དེ་ཡག་པོ་ཅིག་སྦྱང་། འོ་འདི་ཁོ་རང་ཚིག་གྲུབ་རིང་པོ་རིང་པོ་རེད། འདི་གི་ནང་ལོགས་ནས་གང་གང་འདུག་རྒན་ལགས་ཁྱེད་རང་ཚོ་དབྱེ་བ་ཕྱེ་དང་། འདི་ལ་ནའུན་རེད་ཤག་འདི་ལ་ཨེཌ་ཝརབ་རེད་ཤག་འདི་ཝརབ་རེད་ཤག་ལབ་ནས་ཡོད་མ་རེད། འོ་འདི། ཉིན་ཐོ། ཉིན་ཐོ་ལབ་ན་རྒན་ལགས། བཟང་པོ་འཕྲིན་ལས་ལགས། ཉིན་ཐོ་ལས་ག་རེ་ཉིན་ཐོ་ལབ་ན། ཨོ་ཁེ། བྱམས་པ་འགྲོ་དང་སྙིང་རྗེ་ལན་རེ་ར། ལགས་སོ། ངེས་པར་དེ་ཡོད། ལ་སོགས་པ། པི་རི་པོ་ཟི་ཤན་མང་པོ་འདུག་དེ་ཚོ་གལ་ཆེན་པོ་མཐོང་སོང་ཟེར། Prepositions. Okay, prepositions བྱས། Okay, prepositions བྱས། ཀོན་ཇང་ཤན་དེ་ཚོ་ལབ་དགོས་ར། ལགས་སོ། ཨ་ནི་ཡང་ད་འདི་ཆོས་ཚིག་དང་དེ་ཚོ་བྱས། ཨ་ནི་གཞན་པ་འདི་གསུངས་དང་། བྲིས་ནས་འགྲིག་ཤག་ཚིག་གྲུབ་རིང་པོ་འདི་ཚོ་བྱས། ལགས་སོ། བཞི་བ། ཚིག་ག་རེ་འགྲིག་འདུག་ར་ཧི་རི་ནི་པ་ན་ར་པོ། ཨོ་ཁེ། གཞན་པ། Anything else? I think we'll stop. Okay, ཉིན་ཐོ། ཨ་ལས་ཉིན་ཐོ་ལ་ཌའི་རི་ལབ་དགོས་རེད། རྒན་ལགས་དགོངས་དག་དགོངས་དག་ཉིན་ཐོ། ལགས་སོ། Passive. Passive ལབ་དུས་ག་གི་ལབ་ཀྱི་ཡོད། Active and passive voice ལབ་ཀྱི་ཡོད། རིན་ཆེན་ལགས། Active and passive voice ལབ་ཀྱི་ཡོད། ཉིན་གཅིག་གི་གནས་ཚུལ་ཕྱོགས་བསྡོམས་བྱས་པ་དེ་ལ་ཉིན་ཐོ་ཟེར་ས། ཨ་ཙི་ལགས། འཕྲིན་ལས་བཟང་པོ་ལགས། ཐུགས་རྗེ་གནང་རྒན་ལགས། ལགས་སོ། ད་འོ་དེ་འདྲ་ཅིག་ཡིན། ལགས་སོ། ད་ཉི་མ་གཅིག་གཉིས་ལ་གང་ལབ་དགོས་མེད་ཅིག་ཧ་གོ་སོང་། ཨ་ནི་ཐུགས་རྗེ་གནང་། རྒན་ལགས་ཁྱེད་རང་ཚོ་བསམ་བློ་བཏང་ནས་བཞག་རོགས་ཞུ། ཡང་རྗེས་ལ་གང་གང་ལབ་དགོས་མེད་མ་རེད། ལགས་སོ། ཐུགས་རྗེ་ཆེ་གནང་། ཨ་ནི་ང་ཚོ་དེ་རིང་འདི་ལ་མཚམས།